སྐྱབས་བཅོལ་བོད་རིགས་སྤུན་ཟླ་རྩམ་ཟན་ཡོངས་ལ་འཚམས་འདྲི་བདེ་ལེགས། གུས་པ་མཁའ་འགྲོ་སེང་གེ། གུས་མོ་སེམས་བཟང་མོ། རྣམ་པ་ཚོས་སྙན་གསན་གནང་བཞིན་པ་འདི་ནི་ཕ་སྐད་གཙང་མའི་གླེང་སྟེགས། ང་ཚོའི་བརྒྱུད་ལམ་འདི་དུ་ལམ་ཕེབས་པ་དགའ་བསུ་ཞུ། ད་ནས་ཞིག་དེ་རིང་ལྷག་དཀར་སོང་ཙང་ལྷག་དཀར་བཟང་ཞེས་ཞུ་ཡ་ཡིན། ཚང་མར་ལྷག་དཀར་བཟང་། ད་དེ་རིང་བརྙན་ཐུང་གི་བརྗོད་བྱ་ག་རེ་བྱས་པ་ཡིན་ན། ད་ཡ་ལན་གྱི་བརྙན་ཐུང་ཅིག་ཡིན། ད་དུས་ངན་ཆུང་མས་རྒྱ་གར་གྱི་གཞས་ཅིག་ལ་ཡ་འཁྲབ་སྟོན་བྱས་རེད་པ། སོང་ཙང་ད་དེ་རིང་རྒྱལ་བ་རིན་པོ་ཆེའི་སྐུའི་བླ་གཟའ་ཉིན་མོ་འགྲེམས་སྤེལ་ཞུས་ཡོད་རེད། ད་བརྙན་ཐུང་འདི་ག་འདྲས་བྱུང་ཡོད་མེད་ཤེས་མ་སོང་། ད་ང་ཚོའི་བརྙན་ཐུང་ལྟ་རྒྱུ་ཡིན། དེ་ནས་ང་ཚོའི་གཞས་ཡང་ག་འདྲས་ཡོད་མེད་ཧ་གོ་གོ་མ་ར། སོང་ཙང་ལོར་ད་གཞས་ག་འདྲས་ཡོད་མེད་ གཞས་མེད་ནས་འདི་བྱེད་ར། རེད་རེད། གཞས་ང་ཚོས་གོ་མྱོང་ཡོད་མ་རེད། གཞས་འགོ་བརྗོད་དེ་དེ་རེད་ཤག་མཚན་བྱང་དེ་མ་ཧཱ་གུ་རུ། མ་ཧཱ་གུ་རུ་ཟེར་དུས་སྐབས་སུ་སློབ་དཔོན་ཆེན་པོ་ཟེར་བ་ར། ད་དེ་གཙོ་བོ་རྒྱལ་བ་རིན་པོ་ཆེ་ལ་གོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་བསྟོད་གཞས་ཅིག་རེད། གཞས་པ་དེ་སུ་རེད་ཟེར་བ་ཡིན་ན་ད་ལྟ་བཏང་མཁན་དེ་གཞས་པ་མཁྱེན་བརྩེ་ལགས་དང་སུ་རེད་བུ་མོ། དིག་ཤ་ཐ་པ། དིག་ཤ་ཐ་པ། དེ་ནས་གཞས་དེ་ད་སྔ་མ་ཐོག་མ་བཏང་མཁན་དེ་དེ་རེད། ལ་དྭགས་ཕུན་ཚོགས་ལགས་ཁོ་རང་གི་གཞས་ཅིག་རེད། བྱས་ན་ང་ཚོའི་བརྙན་ཐུང་དེ་ད་ག་འདྲས་བྱུང་མེད་མཉམ་དུ་གཟིགས་དོ། གཞས་ག་འདྲས་ཞིག་ཆགས་ཡིན་ན། ཧ་མེད་ད་ང་དུ། དེ་མོ་ག་རེ་ཤོག་རེད། ཆོག་ཚོགས་དེ་འདྲས་དེ་ཡོད་མ་ར་དེ། ཡོད་མ་རེད། ག་རེ་ད་ནམ་པ་དེ་འདྲས་སུ་སུ་སུ་ཡོད་འདྲ་ད་ད་ཡོད་མ་ར། ཨ་ནི་ག་འདྲས་རེ་ཆགས་ཡིན་ན། རེད་རེད། ད་ཆུང་མས་ད་ལྟ་དེ་འདྲས་འཁྲབ་མྱོང་ཡོད་མ་ར། ད་ང་ཚོ་ཅིག་ཡོད་རེད་ད། ད་ང་ཚོས་མཉམ་དུ་གཟིགས་ཀྱིན་འདུག་ཡག་པོ་ཆགས་ཡོད་པ་རེད་པ་ཡོད། རྣམ་པ་ཚོ་གཟིགས་རོགས་གནང་། ཁ་བྱང་། སྐད་ནི་ཁྱེད་ཚོས་མཉམ་དུ། ཨོ། དུན་ལེ་ལེ་སོ་དེ། ཨོ། ད་ཕ་ཡིན་ནས་དེ་ལེ་ས་ད། དེ་དེ་ཆེར་བཏང་ད། ཨོ། ཨ་ཅོ་མོ་དེ་ད། གཞས་པ་མཁྱེན་བརྩེ་ལགས་ཕ་ཆོས་དེ། དིག་ཤ་ཐ་པ་རེད་ད། ད་སི་ཏོ། ཅི། སྐད་ཆེར་བཏང་འདུག་སྤྱི་ཟླ་7པ་ནི་༸གོང་ས་མཆོག་གི་འཁྲུངས་སྐར་ཟླ་བ་ཡིན་པས། དེ་རིང་ཕྱི་ཚེས་24ལྷག་དཀར་ཉིན་གྱི་དུས་བཟང་དང་བསྟུན། གུས་པས་བསྐྱར་ལེན་བྱས་པའི་གླུ་གཞས་༸གོང་ས་མཆོག་ལ་གསོལ་འདེབས་དང་བསྟོད་པ་མ་ཧཱ་གུ་རུ་ཞེས་དེ་འདྲ་ཐོག་ཏུ་འགྲེམས་སྤེལ་བྱས་ཡོད་པས། ཚང་མས་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ། ཨོ་ཡ། ད་ཨིན་ཇི་དེ་ལོ་མོ་ག་བྱེད་ར། ད། ཉམས་ཤིག་སྤེལ། དེ་ཉིད་ལ་ངས་པར་བཞག་ཡོད་རེད། ཆུང་མོ་ག་རེ་སྒོམ་རྒྱག་རེད། འོ་ད་འདིར་ད་སྒོམ་རྒྱག་རེད། འདི་ལ་རེད། སེམས་པོ་རེད་ར། ཁྱོད་དེ་ཡག་ཤོས་འདི་རེད། ཁྱེད་ལ་དེ་བྱིའུ་ཚེ་ཐར་བཏང་ཡིན་ཞིག་དང་། ཨོ་ཡག་ཤོས་འདི་རེད་ཤག་དེ་དེ་ཨོ། ཨོ། བྱིའུ་ཚེ་ཐར་བཏང་དེ་དང་པོ་ག་རེ་བྱེད་ལབ་ན། ད་བྱིའུ་གཅིག་ལ་ག་ཚོད་རེད། སྒོར་མོ་ག་ཚོད་རེད། 300ལ་རེད། བྱིའུ་གཅིག་ལ། བྱིའུ་གཅིག་ལ་སྒོར་མོ་300ལ་རེད་ད། ཨ་ནི། ནེ་པཱལ་དོན་ལ། དེ་ནས་བྱིའུ་ག་ཚོད་འདུག་བྱིའུ་ག་ཚོད་རེད། དྲུག་དྲུག་རེད། ག་ཚོད་རེད། བྱིའུ་དྲུག་བྱས། ཨ་ནི་ངས་སྒོར་མོ་ག་ཚོད་རེད། 200 200བྱས། དྲུག་གཉིས་ག་ཚོད། ཁྱེད་ནི་ག་ཚོད་ལ་སྤྲད་དགོས་ལེ་ན་སྤྲད་རེད། སྒོར་མོ་500རེད། སྒོར་མོ་600བྱས། སྒོར་མོ་600ལ་བྱིའུ་600ཚེ་ཐར་བཏང་ཡ་བྱས་རེད། བྱས་ལ་ཁ་བ་རེད། བྱིའུ་གཅིག་ལ་སྒོར་མོ་ག་ཚོད་རེད་ཤག་བྱིའུ་གཅིག་ལ་སྒོར་མོ་300རེད་ཤག་ར། དྲུག་ལ་ག་ཚོད་རེད། དྲུག་གསུམ་18། ནས་སྒོར་མོ་ག་ཚོད། 1800རེད། 1800སྤྲད་དགོས་ཁྱེད་རེད་ཡ། ནས་ཚེ་ཐར་བཏང་ཡ་བྱུང་ཟེར་གོ་སྐབས་བྱུང་། ད་འཕགས་པ་ཤིང་ཀུན་བྱས། འཕགས་པ་ཤིང་ཀུན་བྱས་ལ་ང་ཚོ་དེ་ལ་འགྲོ་རེད། སྒྲོལ་མ་ལྕགས་སྒྲོག་ར། སྒྲོལ་མ་ལྕགས་སྒྲོག་ད་དེ། ཉི་མ་གཉིས་པ་དེ་ལ། ཕལ་ཆེར་རྣམ་པ་ཚོ་ཡང་དེ་ད་མ་མཁྱེན་པ་ཡིན་ན་དེ་ག་རེ་ཡང་ཧོབ་ཏུ་མ་བདེ་བའི་ཧིན་དུའི་ག་རེ། ད་དེ་འགྲོ་གོང་སྲིད་པ་ར་དེ་ནི་མ་རེད། སྒྲོལ་མ་ལྕགས་སྒྲོག་མ་ཟེར་གི་འདུག་སོང་ཙང་སྒྲོལ་མ་རེད། སྒྲོལ་མ་མ། ཞེས་སྨྲ་བ། དེ་དེ་ཡ། ངོས་དེ་ཕུག་རོན་ལ་སྒྲུང་འབྲི་དུས་ད་སྒྲུང་བུ་སྤྲད་གོ་ར། ག་ལེ་བྱས་ནས་རྒྱུ་ལ་ད་ག་རེ་མོ། འདྲ་བྲེལ་ལ་གང་འདྲ་ཚར་གཉིས་རྒྱག་ར། ཚར་གཉིས་སྤྲད་གོ་རྒྱུ་ར། དང་པོ་དེ་ལམ་སང་རྫོགས་ས། དང་པོ་དེ་ཡིག་དོན་བཅུ་ལ་ལམ་སང་རྫོགས་རེད། ཡག་པོ་བྱུང་མེད་ཡང་བསྐྱར་ཐེངས་གཉིས། ག་ལེ་ཡིག་གུ་ད། ག་ལེ་བྱས་ནས། འདྲ་གོ་ར་ཡིག་ཤ། ཡག་པོ་ཐེ་བྱས་ནས། གནམ་གཤིས་ཐེངས། བོ་ད་ལ་གནམ་གཤིས་དཔེ་ཡག་པོ་ཐེ་རེད། ཉི་མ་དང་པོ་དེ་ལ། རེད། ང་ཚོས་ཉིན་གཉིས་བྱས་ར། ཉི་མ་གཉིས་གྲུབ་ཏུ་ཉི་མ་དང་པོ་དེ། བོ་ད་བྱས་རེད། བོ་ད་དང་པ་ཊན། རེད། པ་ཊན་རེད། གཉིས་པ་དེ་སིམ་ཕུ་དང་དེ་ནས་ཕ་ཡི་ལ་ག་རེ། ང་ཚོས་ཡོད་ཚ་བ་ཆ་ཚང་ཉི་མ་འདི་ལ་དང་པོ་དེ་ལ་ད། ཉི་མ་གཉིས་པ་དེ་གནམ་གཤིས་དེ་ཙམ་ཡག་པོ་བྱུང་ཡོད་རེད། དེ། མཛད་པ་12། སངས་རྒྱས་ཀྱི་མཛད་པ་12། དེ་གོ་ཆིག་དང་གོ་ཆིག་དང་གོ་ཆིག་ངས་ང་དང་ཀུ་ཤི་ལ་ཞུ་ད་དེ་བརྙན་ཐུང་དེ་ངས་རྒྱབ་ར་ཨ་ནི་མེད་ཆགས་སོང་། ངས་ལག་པ་ནེམ་ཤོར་ཆེ། རྒྱབ་ལོགས་ནས་ང་གཉིས་ཡོད་ད་དང་པོ་དེ་བྱུང་ཡོད་མ་རེད་ཡ། ནས་གོ་ཆིག་དེ་དང་པོ་གོ་གཉིས་ཡོད་ར་ཕྱོགས་གཅིག་དེ་གཉིས་ལ་གོ་ཆིག་ལ་ན་ཡ་དེ་ཟེར་གོ་ཐུབ་མི་མིན་ད། ཁ་ཤས་ལ་ན་ཀུ་ཤི་ལ་ནང་ལོགས་དེ་ང་གཉིས་དེ་ང་གཉིས་གཅིག་གཉིས་གསུམ་ལ་དེ་དུས་ག་ལེ་ཕྱིན་ཆེ་ར་ད། ཏག་ཏག་བྲིས་དང་འདི་ལ། བྲིས། བརྙན་ཐུང་དཔེ་ཡག་པོ་བཟོས་ཤག་ད་ནང་བཞིན་གཞས་པ་མཁྱེན་བརྩེ་ལགས་དང་ད་ནང་བཞིན་དིག་ཤི་ལྟ་བུ་ཁོ་རང་གཉིས་ཀའི་གསུང་སྐད་དཔེ་ཡག་གཞན་ང་ཚོ་གོ་མྱོང་མེད་ར། ཐེངས་དང་པོ་ཞིག་ཡིན་གྱི་ཡོད། ད་ག་འདྲ་འདྲ་བྱུང་ཡིན་ན་བསམ་སོང་། དངོས་གནས་དཔེ་ཡག་པོ། གཞས་དང་མཉམ་དུ། བརྙན་ཐུང་དཔེ་ཡག་པོ་འདུག་གཅིག་ནས་གཅུང་མོ་ཡི་ ང་ཚོ་བེད་སྤྱོད་བཏང་དེ་མང་ཆེ་བ་ཕྱུ་པ་དང་ཁ་ལོ་རེ་རྒྱན་ཆ་དང་ཨེ་འདྲ་བཅས་སྤྲད་ཡོད་མ་རེད། དེ་དཔེ་རྒྱུ་མ་དེ་དཔེ། ནམ་རྒྱུན་གང་ཡིན་པའི་ད་རང་ལ། དམིགས་བསལ་མཛེས་བཟོ་དེ་འདྲ་གང་བྱས་ཡོད་མ་རེད། ཡག་པོ་ཁྱེད་དེ་དེ་ཡང་ད། དེ། དེ་ནས་ཁྱེད་ཚོ་ལ་ཡང་ང་ཚོ་ཡང་ཆུང་མ་ལ་དུས་གོ་སྐབས་གནང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཁྱེད་ཚོ་ལ་དང་ད་དེ་མཉམ་དུ་ག་རེ་ཟེར་དགོས་རེད། གཞས་དེ་ད་སྐུ་ལས་སྐྱོན་མཁན་མང་པོ་ཡོད་རེད་བ། སོང་ཙང་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། དེ་ནས་ཚོགས་ཞུགས་པ་རྣམ་པ་ཚོས་དེ་ནས་གོང་གི་ད་ལྟ་ཁྱེད་ཉིད་བརྒྱུད་ལམ་ཐོག་ལ་ཐད་བྱས་དེ་ནས་གཞས་དེ་གསན་གཟིགས་གནང་རོགས་གནང་ཞུ་ཡས་ཡིན། དེ་ནས་རྣམ་པ་ཚོས་དགའ་རྟགས་མཆན་དེ་ནས་བརྒྱུད་སྐུར་མང་ཙམ་གནང་རོགས་གནང་ཞུ་ཡས་ཡིན། ལགས་སོ་ཐུགས་རྗེ་གནང་། དེ་རིང་ད་ག་ཡིན་རོ། རྒྱབ་སྐྱོར་མང་ཙམ་གནང་རོགས་གནང་ཞུ་ཡས་ཡིན། བརྙན་ཐུང་ལབ་རེད། བརྙན་ཐུང་། དཔེ་ཡག་པོ། ད་ང་ཐེངས་མ་ག་ཚོད་ལྟ་ཡིན་ལབ་ན་ཧ་མ་རེད་ད་ལབ་ཀྱི་མེད་ད། ཐེངས་མ་ག་ཚོད་ལྟ་ཡ་ཡ། དཔེ་ཆ་དཔེ་20 30་བརྒལ་ད་ཁྱེད་ད་ལྟ་ད་བྱས་སོ་སོ། ང་ཡག་པོ་ཡག་པོ་འདུག་ད་ཐེངས་དང་པོ་ར་ཁྱེད་རང་ད་ཇོ་མ་ཡིན་དེ་འདྲའི་ཡོང་སྲིད་པ་རེད། ཁྱེད་རང་ལ་དེ་འདྲ་ད་དང་པོ་ང་རའི་བསམ་བློ་ལ་ཡ་བོད་གཞས་རེད་དྲན་ཡོད་ད། ནས་ད་བོད་གཞས་གྱོན་དགོས་རེད་ཟེར་དུས་དེ་ནས་ད་རྒྱ་གར་གཞས་ཟེར་སོང་། ད་རྒྱ་གར་གཞས་ལ་ཤུ་བའི་རྒྱན་ཆ་འདྲ་བྱས་ན་གི་བོད་གཞས་སྒང་ལ་དེ་བསྡད་ཡག་མཐོང་གི་ར། དེ་ང་རའི་བསམ་ཚུལ་རེད་ད། རྒྱ་ཆེའི་གཟིགས་མོ་རྣམ་པ་ཚོའི་ཆེད་དུ་དེ་ནི་གཞས་དེ་གསོལ་རས་ཀྱི་དོད་དུ་འབུལ་བ་ཡིན། ཨ་ནི་རྣམ་པ་ཚོ་གང་མང་གཟིགས་རོགས་གནང་། རེད། ད་རང་རེད། མཉེས་པོ་གནང་རོགས་གནང་། མཉེས་པོ་གནང་རོགས་གནང་། ཨོ་ཡ་ད་ག་རེད། ཁྱེད་ལ་ང་ཀོ་མེན་འདི་ཚོ་བླུག་གི་ཡིན་ལ་ནི། མཆན་མཆན། མཆན། མཆན་འདི་ཚོ་ངས་བླུག་གི་རེད་ད་རེན་ཆུང་། འོ་ལེ་མཆན་བཞག་རོགས། ད་མཆན་ང་ཚོས་ལྟོས་ར། དེ་ལས་ཞན་ཆ་དེ་འདྲ་ཡོད་ན་རྣམ་པ་ཚོས་གསུང་རོགས། ཨོ་ད་ག་ཡིན། ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་། ཨོ་བྱས་ན་ད་དེ་རིང་ཉིད་དུ་ད་ག་ར་མཚམས་བཞག་རྒྱུ་ཡིན། ལྷན་རྒྱས་བཞུགས་གདན་འཇགས་དགོས། སྙན་གསན་གནང་བ་བཀའ་དྲིན་ཆེ། སྐད་རིགས་མང་པོ་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་ཤེས་ན་ངོ་ཚ་ཡིན།